དེ་ནས་ཡང་སྤྱིར་བཏང་དགག་བྱ་ལ་ཕར་བཤད་ཡོང་དུས་ག་ལམ་རིམ་ཆེན་མོ་ནང་ལ་སྤྱིར་དགག་བྱ་དེ་ལ་ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་གཉིས་ལབ་ཡོད་པ། བྱས་ཙང་ལམ་གྱི་དགག་བྱ་དེ་ད་ཉོན་མོངས་པ་དང་ཤེས་བྱ་ཡི་སྒྲིབ་པ་ལ་སོགས་པ་ལམ་གྱི་དགག་བྱ་བྱས། འདི་ནི་ཤེས་བྱ་ལ་ཡོད་པའི་དགག་བྱ་ཡིན་ཏེ། འདི་མེད་ན་འདུ་བྱེད་ཐམས་ཅད་མེད་མེད་དུ་གྲོལ་བར་འགྱུར་བའི་ཕྱིར་རོ་གསུངས་ཡོད་པ། ད་ཡང་ག་རེ་ཟེར་དགོས་རེད། རིགས་པའི་དགག་བྱ་བཞག་ཡོང་དུས་ག་ལ་ཡ། རང་ངོས་ནས་གྲུབ་པ་ཟེར་ན་མིན་བདེན་པར་གྲུབ་པ་བརྩིས་པའི་བདེན་འཛིན་གྱི་ཞེན་ཡུལ་བདེན་པར་གྲུབ་པ་དེ། དེ་བཞག་ཡོད་རེད། བྱས་ཙང་རྟེན་འབྲེལ་གྱི་རྟགས་ཆོས་དང་གང་ཟག་གི་སྟེང་དུ་རང་གི་ངོ་བོ་གྲུབ་པའི་རང་བཞིན་གྱིས་ཡོད་པ་འགོག་པ་ལྟ་བུ་རྣམས་ཡིན་ནོ་གསུངས་འདུག་དགག་བྱ་འདི་ནི་ཤེས་བྱ་ལ་མེད་པ་ཞིག་དགོས་ཏེ། ཡོད་ནི་དགག་མི་ནུས་པའི་ཕྱིར་རོ་གསུང་གི་འདུག་བྱས་ཙང་དེ་ཡིན་དུས་ག་ལ་ཡང་ག་རེ་ཟེར་དགོས་རེད། སྤྱིར་བཏང་དགག་བྱ་དེ་ལ་ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་གཉིས་ཕྱེ་ནས། ལམ་གྱི་དགག་བྱ་ཤེས་བྱ་ལ་ཡོད་དགོས་པ་སྤྱི་དང་། རིགས་པའི་དགག་བྱ་ལབ་དུས་ཡང་ཤེས་བྱ་ལ་མེད་དགོས་པའི་སུ་འདྲ་ཅིག་ཐོན་ཡོང་གི་འདུག་བ། ཡང་ལེགས་བཤད་སྙིང་པོ་དེ་འདྲའི་ནང་ལོགས་ལ་ཡང་། མ་སྐྱེས་པའི་ལྷན་ཅིག་གི་ཡུལ་དང་བཅས་པ། རིགས་པའི་དགག་བྱ་ཡི་གཙོ་བོ་ཡིན་ནོ་གསུངས་ཡོད་བ། ཡང་སྒྲོ་སྐུར་གྱི་མཐའ་ཡི་ཁ་ཐུག་ལ་ཡང་དེ་གསལ་པོ་བྱས་ནས་ཡོད་བ། ཅེས་འདི་ཡིན་གསུངས་ཡང་བདེན་འཛིན་དང་། འོ་དེ་ཚོའི་རིགས་པའི་དགག་བྱ་ཡིན་པའི་སུ་འདྲ་ཅིག་རིགས་པའི་དགག་བྱ་ཡིན་པ་མ་ཟད་རིགས་པའི་དགག་བྱ་ཡི་གཙོ་བོ་ཡིན་གསུངས་ཡོང་གི་འདུག་བ། ཅེས་འདི་ཡིན་དུས་ཡང་། ག་རེ་ཟེར་དགོས་རེད། རིགས་པའི་དགག་བྱ་ལ་མེད་པའི་མ་བྱ་ངེས་སུ་འདྲ་ཅིག་བྱས་ཙང་དེ་འདྲ་ཡིན་སོང་ཙང་། དེ་འདྲ་ལབ་པ་ཡིན་ན་ཡང་ལམ་གྱི་དགག་བྱ་ལ་རིགས་པའི་དགག་བྱ་ཡིན་པས་ཁྱབ་པ་སུ་འདྲ་ཅིག་འོ་དེ་འདྲ་ཡི་རྟགས་སུ་སླེབས་ཡོང་གི་འདུག་བ། ཡང་རིགས་གཅིག་གིས་དེ་ལ་ཡང་། ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་གཉིས་སུ་ཕྱེ་ཡོད་ཀྱི། རིགས་པའི་དགག་བྱ་དེ་ལ་མེད་པས་ཁྱབ། སྤྱིར་བཏང་རིགས་པའི་དགག་བྱ་དེ་ལ་མེད་པས་མ་ཁྱབ། འོ་ད་མ་སྐྱེས་པའི་ལྷན་ཅིག་ཡུལ་དང་བཅས་པ། བདེན་འཛིན་ཡུལ་དང་བཅས་པ་རིགས་པའི་དགག་བྱ་གཙོ་བོ་ཡིན་ཟེར་ཏེ་སྤྱིར་བཏང་རིགས་པའི་དགག་བྱ་ལ་མེད་པས་མ་ཁྱབ། དེ་འདྲའི་ཡང་ཁྱབ་པ་འཇལ་མཁན་ཡོང་གི་འདུག་བ། འོ་འདུག་སེ་བྱས། ད་ད་ག་ནང་བཞིན་གྱི་བྱས་ཙང་དེ་དང་ཕྱོགས་མཚུངས་པ་བྱས་ནས། ད་རྟགས་ཀྱི་དགག་བྱ་ཟེར་བྱས་ཙང་རིགས་པའི་དགག་བྱ་ཟེར་རིགས་པའི་རྟགས་ལ་གོ་བ་ཡིན་ན། ལམ་གྱི་དགག་བྱ་རིགས་པའི་དགག་བྱ་གཉིས་སུ་ཕྱེ་བའི་རིགས་པའི་དགག་བྱ་ཟེར་དུས་རྟགས་ཡང་དག་གི་དགག་བྱ་དེ་ལ་བསམ་བློ་བཏང་པ་ཡིན་ན། བྱས་ཙང་རྒྱལ་ཚབ་རྗེ་གི་རིགས་པ་60་པའི་འགྲེལ་པ་ལ། འགྲེལ་པ་ནང་རྟགས་ཀྱི་དགག་བྱ་ལམ་གྱི་དགག་བྱ་གི་ཁྱད་པར་མ་ཕྱེ་བའི་དབུ་མ་པ་ལ་ཕྱག་འཚལ་ལོ་ཟེར་ཡོད་པ། བྱས་ཙང་རྟགས་ཡང་དག་གི་དགག་བྱ་དེ་ལ་ད་མེད་པས་ཁྱབ་གསུང་གི་ཡོད་རེད་བ། འོ་ད་དེ་འདྲའི་གི་ཡང་ཕར་སྤྱིར་བཏང་དགག་བྱ་ལ་ཡང་ནི་ཁྱབ་པ་ཕྱེ་བ་ཡིན་ན་ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་ཟེར། འོ་དེ་འདྲའི་གི་ཁྱབ་པ་ག་རེ་ཕྱེ་གི་རེད་ཟེར་དེ་འདྲའི་གི་ཐོག་ནས་ཕར་དོགས་གཅོད་གནང་ཡ་འདུག་འོ་ད་དེ་འདྲའི་ཅིག་ད་ད་ནི་ང་ཚོ་འདི་ནས་མར་ས་བཅད་གཉིས་པ་སླེབས་ནས་མིན་འགྲོ། འཇིག་རྟེན་པ་ལ་ལྟོས་པའི་བདེན་འཛིན་སྒྱུ་མའི་དཔེ་བསྟན་པ་རེད། ད་དེ་མར་ཀློག་པ་ཡིན། ད་དེ་གང་ཟག་གསུམ་གྱི་སྣང་ཚུལ་མི་འདྲ་བ་གསུམ་ད་ང་ཚོ་དེ་གཞུང་གསལ་ཁ་ཐུག་ཡོད་པ་ནང་བཞིན་ད་དེ་གཅིག་པ་བྱེད། ད་དེ་ནས་མར། ད་འདི་དོགས་གཅོད་འདི་སྒང་ལ་ཕར་རྒྱག་ནས་ཀློག་པ་ཡིན་ན། འོ་ན་ད། སྤྲུལ་གཞི་རྟ་གླང་དུ་སྣང་བ་ན། དཔེར་ན་ཐག་པ་ལ་སྦྲུལ་དུ་འཁྲུལ་བའི་ཚེ་ཤེས་པ་དེ་ཡི་ངོར་ཐག་པ་སྦྲུལ་ཡིན་གྱི་སྤྱིར་སྦྲུལ་མིན་ཟེར་བ་བཞིན་དུ། ཤེས་པ་འཁྲུལ་ངོ་ཙམ་དུ་རྟ་གླང་དུ་སྣང་བ་ཡིན་གྱི། སྤྱིར་སྤྲུལ་གཞི་རྟ་གླང་དུ་མི་སྣང་ཞེས་བྱར་མི་རུང་གི། ཁྱབ་པ་དེ་ལྟར་མ་སྦྱར་ཡང་། སྤྲུལ་གཞི་རྟ་གླང་དུ་སྣང་བ་ཁས་བླང་དགོས་ཏེ། དེ་ལྟར་མ་ཡིན་ན་སྣང་བ་ལ་འཁྲུལ་བ་མི་སྲིད་པར་འགྱུར་རོ་ལབ་ཀྱི་འདུག་བ། སྣང་བ་ལ་འཁྲུལ་མི་སྲིད་པར་འགྱུར་བའི་ཕྱིར་རོ། དེ་དང་འདི་ག་དུས་ལ་ཡང་། ག་རེ་ཟེར་དགོས་རེད། ཁྱབ་པ་དེ་ལྟར་མ་སྦྱར་ཡང་གསུངས་དུས་ག་ལ་ཡ། ག་ཟེར། ཐག་པ་ལ་སྦྲུལ་དུ་འཁྲུལ་བའི་ཤེས་པའི་གི་སྣང་ཚུལ་དེ་དང་། ད་ང་ཚོ་ད་ལྟ་སྤྲུལ་གཞི་རྟ་གླང་དུ་སྣང་བའི་དབང་ཤེས་དེ་ལ་སྤྲུལ་གཞི་རྟ་གླང་སྣང་ཚུལ་གཉིས་ལ་ཡང་ཁྱད་པར་ཚུལ་འདྲ་ཡོད་པའི་ཚུལ་འདྲ་ཅིག་བྱས་ན་སྤྲུལ་གཞི་རྟ་གླང་དུ་སྣང་བའི་ཤེས་པ་དེ་ལ། བློ་ལ་ཡང་སྤྲུལ་གཞི་རྟ་གླང་ད་ང་ལ་སྒྱུ་མ་མཁན་གྱིས་གདུགས་རྟ་གླང་སྤྲུལ་པ་དེའི་ཚེ། རེད་བ། སྤྲུལ་གཞི་རྟ་གླང་དུ་སྣང་བའི་བློ་ལ་ཡང་སྤྲུལ་གཞི་རྟ་གླང་དུ་སྣང་བ་སྣང་ཚུལ་ག་རེ་རེད་ཟེར་དུས་ག་ལ་ཡང་། སྤྲུལ་གཞིའི་ངོས་ནས་རྟ་གླང་དུ་སྣང་བ་ཟེར་འདྲ་བྱེད། ད་ཐག་པ་ལ་སྦྲུལ་དུ་ལྟ་བའི་འཁྲུལ་བའི་ཤེས་པ་དེ་ལ་ཐག་པ་ལ་སྦྲུལ་དུ་འཁྲུལ་བའི་ཤེས་པ་དེ་གིས་ཐག་པ་སྦྲུལ་དུ་སྣང་ཚུལ་དེ་ཐག་པའི་ངོས་ནས་ད་སྦྲུལ་དུ་སྣང་བ་མ་ཡིན་པ་ཟེར་འདྲ་བྱེད། ཅེས་དེ་གཉིས་ཀྱི་ཁྱད་པར་འདྲ་ཞིག་ཡོད་མེད་ད་དེ་གི་ཁྱད་པར་དེ་འདྲ་ཤེས་དགོས་མེད་འགྲོ་བསམ་བསམ་ཞིག་འདུག་ད་འདི་ལ་ཡང་ཞིབ་ཚགས་པོ་ཅིག་ཀློག་དགོས་ཡ་ཅིག་རེད་ཤག་ཡང་སྤྱིར་བཏང་ལ་ད་ནི་ང་ཚོ་འདི་ལ་ཡང་སྤྱིར་བཏང་ག་རེ་ཟེར་དགོས་རེད། ཐག་པ་སྦྲུལ་དུ་འཁྲུལ་ཡོད་ཚེ་ཤེས་པ་དེའི་ངོར་ཐག་པ་སྦྲུལ་སྤྱིར་སྦྲུལ་མ་ཡིན་ཟེར་བ་ནང་བཞིན་བྱས་ནས་ཤེས་པ་འཁྲུལ་ངོ་ཙམ་ལ་རྟ་གླང་སྣང་བ་ཡིན་སྤྱིར་སྦྲུལ་རྟ་གླང་དུ་མི་སྣང་ཟེར་ནས་བཞག་མི་རུང་ལབ་པ་རེད། བྱས་ཙང་དེ་ཡིན་སོང་ཙང་ཡང་ག་རེ་ཟེར་དགོས་གདུགས་རྟ་གླང་སྣང་བའི་དབང་ཤེས་དེ་ལ་ཡང་སྤྱིར་གདུགས་རྟ་གླང་དུ་སྣང་ངེས་ཟེར་ནས་ཅིག་སླེབས་ཡོང་གི་འདུག་བ། དེ་ཡང་ང་ཚོ་སྐབས་དང་པོའི་མཐའ་དཔྱོད་ནང་ལ་བྱས་པ་ཡིན་ན། གདུགས་རྟ་གླང་སྣང་བའི་བློ་ལ་ཡང་གདུགས་རྟ་གླང་དུ་སྣང་བ་ན་སྤྱིར་གདུགས་རྟ་གླང་དུ་སྣང་བ་ག་རེ་སྣང་དགོས་པའི་ཕྱིར་ཟེར་བ་དེ་མི་འཐད་གསུངས་ཡོད་པ། བྱས་དེ་གཉིས་ཡང་ཏོག་ཙམ་ག་རེ་ཟེར་དགོས་མི་འདྲ་བ་སུ་འདྲ་ཅིག་གསུང་སྟངས་ཏོག་ཙམ་མི་འདྲ་བ་ཡོང་ངེས་འདྲ་ཅིག་འདུག་བ། བྱས་ན་དེ་འདྲའི་སྒང་ལ་ཡང་ཕར་དོགས་གཅོད་གནང་དགོས་ཡ་འདྲ་ཅིག་རེད་ཤག་ཨ་ད་དེ་ན་ད་སྤྲུལ་གཞི་རྟ་གླང་སྣང་བ་འཇུག་ནུས་པ་སྟེ། བྱས་ཙང་དེ་ཡིན་སོང་ན། ང་ཚོ་ཅིག་མི་ལས་པའི་ལྟད་མོ་བ་གིས་གདུགས་རྟ་གླང་སྣང་བ་དེའི་ཚེ་ལབ་ནའི་འདྲ། ག་ཚོད་སྒྱུ་མ་མཁན་གྱིས་གདུགས་རྟ་གླང་སྤྲུལ་པ་དེའི་ཚེ། གདུགས་རྟ་གླང་སྣང་བའི་དབང་ཤེས་དེ་ལ། སྤྲུལ་གཞི་གདུགས་རྟ་གླང་དུ་སྣང་བ་འཇགས་དགོས་རེད། བྱས་ན་བཞག་དགོས་ཡ་ཡིན་སོང་ཙང་། སྒྱུ་མ་མཁན་ད་དེ་ལ་ཡང་སྣང་ཚུལ་མི་འདྲ་གཉིས་ཡོང་གི་རེད། སྒྱུ་མ་མཁན་གྱི་སྣང་ཚུལ་གཅིག་དང་། སྔར་འཛིན་གྱིས་མི་བསླད་པའི་སྣང་ཚུལ་མི་འདྲ་གཉིས་ཡོང་གི་འདུག་ཙང་ད་ལམ་སྣང་ཚུལ་དེ་ལ་ཡང་སྒྱུ་མ་མཁན་གྱི་སྣང་ཚུལ་དེ་དང་སྔར་འཛིན་གྱིས་མི་བསླད་པའི་ལྟད་མོ་བ་གི་སྣང་ཚུལ་གཉིས་སྣང་ཚུལ་འདྲ་གི་མ་རེད་བ། བྱས་ཙང་དེ་ཡིན་སོང་ད་སྒྱུ་མ་མཁན་ག་འདྲ་སྣང་གི་ཡོད་རེད་ཟེར་ན་སྒྱུ་མ་མཁན་ལྟར་ན། བློ་འཁྲུལ་པ་ལ་དེ་ལྟར་སྣང་བའི་དབང་གིས་འཇུག་གི། བྱས་ཙང་བློ་ལ་སྣང་བའི་དབང་གིས་ཕར་འཇུག་པ་རེད་མ་གཏོགས། དེ་ལྟར་མེད་པའི་སྤྲོས་བཅས་རང་གི་སྡོད་ལུགས་ཀྱི་དབང་གིས་འཇུག་པ་མིན་ནོ་གསུང་གི་འདུག་སྒྱུ་མ་མཁན་གྱི་དུས་ལྟར་ན་སྣང་ཚུལ་དེ། བློ་ལ་སྣང་བའི་དབང་གིས་ཕར་འཇུག་པ་རེད་མ་གཏོགས། སྤྲོས་བཅས་སྡོད་ལུགས་ཀྱི་ངོས་ནས་ཚུར་གཏན་ལ་སྣང་གི་ཡོད་མ་རེད། འོ་འདུག་སེ་གཅིག་བྱས། ལྟད་མོ་བ་ལ་ནི་གཏན་ལམ་དུ་སྣང་བ་དེ་ནང་གི་བློ་ཡི་དབང་གིས་བཞག་པ་མི་ཁྱེར་གྱི། སྤྲོས་གཞི། གཞི་གང་དུ་སྣང་བ་དེ་ལ་གཏན་ལམ་མཚན་ཉིད་པ་གྱི་ཡུལ་གྱི་གོ་སར་གནས་ནས་བསྡད་པར་འཛིན་ནོ་གསུང་གི་འདུག་བྱས་ཙང་དེ། སྔར་འཛིན་གྱིས་མི་བསླད་པའི་ལྟད་མོ་བ་གི་སྣང་ཚུལ་དེ། སྤྲོས་གཞི་སྡོད་ལུགས་ཀྱི་ངོས་ནས་ཚུར་གཏན་ལམ་དུ་ཡོད་པ་སྣང་གི་ཡོད་རེད་མ་གཏོགས་བློ་ཡི་དབང་གིས་ཕར་སྣང་གི་ཡོད་མ་བཞག་པ་སྣང་གི་ཡོད་མ་རེད། བྱས་ཙང་དེའི་སྐད་ཆ་བཤད་ཡོང་དུས་ད་ང་ཚོ་དཔེ་དུས་རྒྱག་ཡོང་དུས་ག་ལ་ཡ། སྔར་འཛིན་གྱིས་མི་བསླད་པའི་ལྟད་མོ་བ་གི་དུས་གཏན་ལམ་སྣང་ཚུལ་དེ་སྤྲོས་གཞིའི་ངོས་ནས་གཏན་ལམ་སྣང་བ་དེ། ཆོས་ག་འདྲ་ཅིག་ཡིན་ནའི་ཡུལ་གྱི་ངོས་ནས་ཚུར་སྡོད་ལུགས་ཀྱི་ངོས་ནས་ཚུར་ཡང་གྲུབ་པ་དེ་དཔེ་དུས་རྒྱག་གི་འདུག་སྒྱུ་མ་མཁན་གྱི་དུས་གཏན་ལམ་དུ་སྣང་ཚུལ་དེ་བློ་ཡི་དབང་གིས་ཕར་བཞག་པ་སྣང་གི་ཡོད་རེད་མ་གཏོགས། དོན་གྱི་སྡོད་ལུགས་སུ་ངོས་ནས་ཚུར་ཡོད་པ་ཅིག་ག་རེ་ཟེར་དགོས་རེད། སྣང་གི་མེད་པ་ཡིན་སོང་ཙང་བྱས་ཙང་བློ་ཡི་དབང་གིས་ཕར་བཞག་པ་དེ་གི་ལབ་པ་ནང་བཞིན་དེ་ལྟར་སྣང་བ་བློ་ཡི་དབང་གིས་འཇུག་གི་དེ་ལྟར་མེད་པ་སྤྲོས་བཅས་རང་གི་སྡོད་ལུགས་ཀྱི་དབང་གིས་འཇུག་པ་མིན་ནོ་གསུངས་དུས་ཆོས་རྣམས་བློ་ཡི་དབང་གིས་བཞག་པ་དེ་དཔེ་དེ་ལ་སྦྱར་ཡིན་ངོ་། བྱས་ན་སྒྱུ་མ་མཁན་གྱི་ཨ་ནི་དཔེ་དེ་དབུ་མ་རང་རྒྱུད་པའི་ལུགས་ན་དཔེ་ཕྱོགས་དང་སྔ་བ་ཡིན་གསུངས་ཡོད་བ། འོ་ད་ཕྱོགས་དང་སྔ་ཚུལ་དེ་རེད་འདུག་བ། འོ་ད་འདུག་སེ་བྱས། དེ་ནི་ད་དཔེ་ཡི་སྟེང་ནས་བློ་ཡི་དབང་གིས་བཞག་པ་དང་མ་བཞག་པ་འཛིན་པའི་ཚུལ་དེ་བྱས་ན་དཔེ་ཡི་སྟེང་གི་བློ་ཡི་དབང་གིས་ཕར་བཞག་ཚུལ་དེ་སྒྱུ་མ་མཁན་གྱི་དུས་གཏན་ལམ་སྣང་ཚུལ་བྱས། མ་བཞག་པའི་ཚུལ་ཡུལ་གྱི་སྡོད་ལུགས་ངོས་ནས་ཚུར་གྲུབ་ཚུལ་སྣང་ཚུལ་དེ་སྔར་འཛིན་གྱིས་མི་བསླད་པའི་ལྟད་མོ་སྣང་ཚུལ་བྱས་སྣང་ཚུལ་དེ། འཇིག་རྟེན་སྣང་བ་དང་ཤར་བ་དང་སྣང་བ་དག་གི་སྡོད་ལུགས་སུ་འགྲོ་བ་དང་མི་འགྲོ་བ་གཉིས་ཡོད་དོ་གསུང་གི་འདུག་ད་འདི་ལ་ཡང་གོ་བ་རྒྱག་སྟངས་མི་འདྲ་བ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བྱས་ན་གཞི་དེ་སྣང་བ་ཤར་བ་ན། གཞི་དེ་སྣང་བ་ཤར་བ་སྣང་བ་དག་གི་སྡོད་ལུགས་སུ་འགྲོ་བ་དང་མི་འགྲོ་བ་གཉིས་ག་འདྲ་བཞག་དགོས་རེད་ཟེར་ན། གཞི་དེ་སྣང་བ་ཤར་སྣང་བ་སྡོད་ལུགས་སུ་འགྲོ་བ་ག་རེ་བཞག་ཟེར་ན། སྔར་འཛིན་གྱིས་མི་བསླད་པའི་ལྟད་མོ་བ་གི་སྡོད་ལུགས་གཏན་ལམ་དུ་སྣང་བ་སྣང་ཚུལ་དེ། བྱས་ན་སྤྲོས་གཞི་སྡོད་ལུགས་ཀྱི་ངོས་ནས་གཏན་ལམ་སྣང་བ་ཡིན་པ་ཡིན་སོང་ཙང་ཨ་ནི་ག་རེ་རེད། ག་རེ་ཟེར་དགོས་རེད། སྣང་བ་དག་གི་སྡོད་ལུགས་སུ་འགྲོ་བ་རེད། མདོར་བསྡུ་ན་ཁོ་སྣང་བ་དང་ཞེན་པ་ལས་ཀྱི་ཡོད་རེད་བ། འོ་ན་འདུག་སེ་བྱས། སྡོད་ལུགས་གཏན་ལམ་སྣང་བ་སྣང་བ་དག་གི་སྡོད་ལུགས་སུ་མི་འགྲོ་བ་ག་རེ་བཞག་ཟེར་ན། སྒྱུ་མ་མཁན་གྱི་སྡོད་ལུགས་གཏན་ལམ་སྣང་ཚུལ་དེ། སྤྲོས་གཞིའི་ངོས་ནས་གཏན་ལམ་སྣང་བ་མིན་པའང་ཡང་མིན་ན་ཁོ་སྣང་བ་དང་ཞེན་པ་མེད་པ་ཡིན་སོང་ཙང་སྣང་བ་དག་གི་སྡོད་ལུགས་སུ་མི་འགྲོ་བ་རེད། འོ་དེ་འདྲའི་རྒྱག་མཁན་འདྲ་བྱེད་ཀྱི་འདུག་བ། གོ་བ་དེ་འདྲ་བྱེད། ཡང་གོ་བ་བླང་ཚུལ་གཞན་དག་ཅིག་ལ་ཡ། གཞི་དེ་སྣང་བ་ཤར་སྣང་བ་སྡོད་ལུགས་སུ་འགྲོ་བ་ག་རེ་བཞག་ཟེར་ན། དཔེར་ན་གཏན་ལམ་མཚན་ཉིད་པ་ལ་སྣང་བའི་བློ་ལ་ཡ་གཏན་ལམ་མཚན་ཉིད་པ་སྣང་བ་ནང་བཞིན་གཏན་ལམ་མཚན་ཉིད་པ་ཁོ་རིགས་དེ་ཡོད་རེད་བ། བྱས་དེ་སྡོད་ལུགས་སུ་འགྲོ་བ་གཅིག་དང་། ད་ད་གིན་ང་ཚོ་སྡོད་ལུགས་གཏན་ལམ་དུ་སྣང་བའི་བློ་ལ་ཡ་སྡོད་ལུགས་གཏན་ལམ་དུ་སྣང་བ་ནང་བཞིན་བྱས་ནས་སྡོད་ལུགས་གཏན་ལམ་མཚན་ཉིད་པ་གྲུབ་ཀྱི་ཡོད་མ་རེད། བྱས་ཙང་དེ་གྲུབ་ཀྱི་མེད་པ་ཡིན་སོང་ཙང་སྣང་བ་དག་གི་སྡོད་ལུགས་སུ་མི་འགྲོ་བ་ཟེར། འོ་དེ་འདྲའི་གི་ཡང་གོ་བ་རྒྱག་སྟངས་ཡོང་གི་འདུག་ཨ་འདྲ་འདུག་སེ་ཡ། ད་དེ་བྱས་ད་དེ་ལེགས་པར་གོ་ན་ད་ཅི་བློ་ཡི་དབང་གིས་བཞག་ཚུལ་དང་། ཡུལ་གྱི་སྡོད་ལུགས་ཀྱི་ངོས་ནས་གྲུབ་ཚུལ་གཉིས་པོའི་རྣམ་གཞག་དེ་ཚོ་ཡག་པོ་ཅིག་གོ་བ་ཡིན་ན། ཚད་མའི་དབང་གིས་བཞིན་ད་འདིར་དོགས་གཅོད་བྱེད་པ་རེད་བ་ཡང་། དོགས་གཅོད་བྱེད་པ་རེད། ཚད་མའི་དབང་གིས་བཞིན་བརྗོད་པ་ལ་ཚད་མ་ཡང་བློ་ཡིན་པས་དེ་བཞིན་བརྗོད་པ་ཡང་བློ་ཡི་དབང་གིས་བཞག་པར་འགྱུར་བས། དངོས་པོ་སྨྲ་བ་རྣམས་ཀྱི་ལུགས་ཀྱིས་ཀྱང་བདེན་གྲུབ་ཁེགས་པར་འགྱུར་རོ་སྙམ་དུ་ཟེར་ན་དོགས་པ་བསླངས་པ་རེད་བ། དོགས་པ་ག་རེ་བསླངས་པ་རེད་ཟེར་ན། ཚད་མའི་དབང་གིས་བཞིན་བརྗོད་པ་ལ། ག་རེ་ཚད་མའི་དབང་གིས་བཞིན་བཞག་པ་དང་བློ་ཡི་དབང་གིས་བཞག་པའི་ཁྱབ་ཀྱི་ཡོད་རེད་བ། བྱས་ན་ཁྱབ་ན། ཨ་ནི་ཚད་མའི་དབང་གིས་བཞག་པ་རྟོགས་སོང་ན་བློ་ཡི་དབང་གིས་བཞག་པ་རྟོགས་པའི་ཁྱབ་ཀྱི་རེད་པས། ཁྱབ་ན། དངོས་པོ་སྨྲ་བ་ཆོས་ཅན་གསུང་གི་རེད་བ། དངོས་པོ་སྨྲ་བ་ལ་ད་བྱེ་བྲག་སྨྲ་འདོད་པ་ཆོས་ཅན། དགག་བྱ་བདེན་པར་གྲུབ་པ་ཁེགས་པར་ཐལ། ཁེགས་པར་ཐལ། བློ་ཡི་དབང་གིས་བཞག་པ་རྟོགས་པའི་ཕྱིར། རྟོགས་པར་ཐལ། ཚད་མའི་དབང་གིས་བཞག་པ་རྟོགས་པའི་ཕྱིར། ཁྱབ་པར་ཐལ། ཚད་མ་དང་བློ་ཡིན་པའི་ཕྱིར། ཚད་མའི་དབང་གིས་བཞག་ན་བློ་ཡི་དབང་གིས་བཞག་པ་ཡིན་པའི་ཕྱིར། འོ་དེ་ད་སྟོན་གྱི་ཡོད་རེད། ཕྱིར་དུ་དོགས་གཅོད་གནང་ཡོང་དུས་ད་དེར་རང་ལུགས་ལན་རྒྱག་དུས་ག་ལ་ཡ། འོ་ད་ཕྱོགས་དེ་གཉིས་འདྲེས་པར་ཤེས་པར་འགྱུར་ཏེ། ཚད་མའི་དབང་གིས་གཞན་བྱ། ཚད་མའི་དབང་གིས་གཞན་བྱ་བརྗོད་པ་ནི་ཚད་མ་གཞན་གཉིས་ཀྱི་སྡོད་ལུགས་ཚད་མས་རྟོགས་པའི་དོན་ཡིན་པས་དེ་དང་སྔ་མ་གཉིས་གཏན་མི་འདྲ་བའི་ཕྱིར་རོ། ད་ཅི་ལ་དེ་གཉིས་དཀྲི་ཡ་ཡོད་མ་རེད། ཚད་མའི་དབང་གིས་བཞག་ཚུལ་དང་། བློ་ཡི་དབང་གིས་བཞག་ཚུལ་གཉིས་ཁྱོད་རང་བཞག་ཚུལ་ཁྱོད་རང་གིས་དཀྲིས་བཞག་རེད། དེ་གཉིས་ལོགས་ཀ་བྱེད་དགོས་རེད། བྱས་ཙང་། ཕྱོགས་དེ་གཉིས་འདྲེས་པར་ཤེས་པར་འགྱུར་ཏེ་ཟེར་གྱི་འདུག་ད་ག་འདྲ་ཞིག་ཤེས་དགོས་རེད་ཟེར་ན། ཚད་མའི་དབང་གིས་བཞག་ཟེར་ཡ་དེ། ཚད་མ་དེ་གི་གཞལ་བྱ་ནི་སྡོད་ལུགས་ཀྱི་ཚད་མས་རྟོགས་ཚུལ་དེ་རེད། ཚད་མ་ཉིད་ཀྱི་གཞལ་བྱ་རྟོགས་ཚུལ་དེ་རེད་མ་གཏོགས་གཞན་དག་གང་ཡང་ཡོད་མ་རེད། བློ་ཡི་དབང་གིས་བཞག་པ་ཟེར་དེ་འདྲ་མ་རེད། བྱས་ན་དེ་ཡིན་སོང་ཙང་ཚད་མའི་དབང་གིས་བཞག་པ་དང་བློ་ཡི་དབང་གིས་བཞག་པ་གཉིས་པོ་དེ་གཏན་ནས་འདྲ་གི་མ་རེད། དེ་གསུང་གི་འདུག་བ། ད་འདི་ལ་བྱས་ཙང་བློ་ཡི་དབང་གི་འོ་ན་ད་བློ་ཡི་དབང་གི་བཞག་ཚུལ་ག་རེ་རེད། ད་འདི་ལ་ཕར་དོགས་གཅོད་གནང་དགོས་ཀྱི་རེད་བ། བྱས་ཙང་བློ་ཡི་དབང་གི་བཞག་ཚུལ་ག་རེ་རེད། བློ་ལ་ཡང་རྟོག་པ་རྟོག་མེད་གཉིས་ཀ་ཡོད་རེད། དཔེར་ན་བུམ་པ་འདྲ་བྱེད་ཀྱི་ཡོད་ན། བུམ་པ་འདི་རྟོག་པའི་དབང་གིས་བཞག་ཟེར་དུས་བུམ་འཛིན་རྟོག་པའི་དབང་གིས་བཞག་ཚུལ་ག་རེ་རེད། བུམ་པ་འདི་བུམ་འཛིན་རྟོག་མེད་དབང་གིས་བཞག་པ་ཡིན་ན་བུམ་འཛིན་མིག་ཤེས་དབང་གིས་བཞག་ཚུལ་ག་རེ་རེད། དེ་འདི་དང་དེ་གིས་བཞག་ཟེར་དུས་ད་བཞག་པའི་ཚད་ག་རེ་རེད། བཞག་པ་རྟོགས་ཚུལ་ག་རེ་རེད། ད་ཚད་མ་དེ་དང་དེའི་དབང་གིས་ཡོད་པར་སོང་བ་དེ་འདྲ་ལབ་ཀྱི་འདུག་བ། ཚད་མ་དེ་དང་དེའི་དབང་གིས་ཁོ་ཡོད་པར་སོང་བ་ཟེར་དུས་ག་ལས་ད་བུམ་འཛིན་མིག་ཤེས་དབང་གིས་བུམ་པ་ཡོད་པར་སོང་བ་ཟེར་དུས་ག་འདྲ་ཅིག་གོ་དགོས་ཡོད་རེད། རེད་བ། བུམ་འཛིན་མིག་ཤེས་དབང་གིས་བུམ་པ་ཡོད་པར་སོང་བ་ལབ་པ་ཡིན་ན། ཁོ་བུམ་འཛིན་མིག་ཤེས་མ་གྲུབ་གོང་ནས་བུམ་པ་གྲུབ་ཚར་རོ། ཁོ་ཡོད་པར་སོང་ཡ་དེ་བུམ་འཛིན་མིག་ཤེས་ལ་ལྟོས་དགོས་མ་རེད། དེའི་དོགས་གཅོད་ལས་ཀྱི་འདུག་བ། ད་ག་ནང་བཞིན་གཟུགས་བྱས་པ་ཡིན་ན་གཟུགས་འཛིན་རྟོག་པའི་དབང་གིས་ཁོ་གཟུགས་ཡོད་པར་སོང་བ་བྱེད་ཀྱི་ཡིན་ན། གཟུགས་འཛིན་རྟོག་པ་མ་གྲུབ་གོང་ནས་གཟུགས་གྲུབ་ཚར་རོ། དེ་ན་གཟུགས་ཡོད་པར་འཇོག་པ་ལ་གཟུགས་འཛིན་རྟོག་པ་ལ་རག་ལས་ཀྱི་མ་རེད། གང་ཡིན་ཟེར་ན་གཟུགས་འཛིན་རྟོག་པ་གཟུགས་ཀྱི་འབྲས་བུ་བཞག་དགོས་རོ། དེ་དང་དེ་ཡིན་སོང་ན་བྱས་ཙང་རྟོག་པའི་དབང་གིས་བཞག་པ་ཟེར་ཡ་དང་། ཨ་ནི་རྟོག་མེད་ཀྱི་དབང་གིས་ད་དེ་དང་དེའི་བློའི་དབང་གིས་བཞག་ཟེར་ཡ་དེ། དེ་དང་དེའི་དབང་གིས་ཁོ་ཡོད་པར་སོང་བ་ཟེར་དུས་ག་འདྲ་ཅིག་ལ་གོ་དགོས་ཡོད་མེད། འོ་ད་དེ་འདྲ་གི་དོགས་གཅོད་གནང་ཡ་འདུག་འོ་ད་དེ་གཅིག་བྱས། ད་དོགས་གཅོད་གཉིས་པ་དེ་རེད། དེ་ལྟར་སྒྱུ་མའི་སྣང་བ་ནི་ད་ང་ཚོ་ད་ལྟ་སྒྱུ་མའི་སྣང་བ་ཟེར་ནའི་འདྲ། ད་གང་ལྟར་ཀྱང་གཞི་གྲུབ་པ་གང་ཟེར་གཞི་གྲུབ་པ་ག་འདྲ་ཅིག་ཡིན་ན་ཆོས་དེ་དང་དེ་ཡི་སྣང་བ་ཅིག་རོ། སྣང་བ་དེ་ད་ག་རེ་གིས་འགྲོ་དགོས་རེད། ད་དེ་དོགས་གཅོད་ལས་དགོས། ད་དེ་ལ་ཡང་དེ་ལྟར་སྒྱུ་མའི་སྣང་བ་ནི་རྣལ་འབྱོར་སྤྱོད་པའི་དབུ་མ་པ་ལྟར་ན་རང་རིག་མངོན་སུམ་དང་། ཕྱི་རོལ་ཁས་ལེན་པའི་རང་རྒྱུད་པ་ལྟར་ན་ས་ཕྱོགས་སམ་བར་སྣང་ལྟ་བུའི་གཞི་འཛིན་པའི་དབང་པོ་མངོན་སུམ་གྱིས་འགྲུབ་ལ་གསུང་གི་འདུག་བ། འདི་ལ་ཡང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་དང་། ད་གང་ཡང་གཞི་གྲུབ་པ་གྲུབ་ཚད་ཚང་མ་ལ་ཡང་རང་རང་གི་ཤེས་པ་ལ་ཡང་ད་རྟོགས་པའི་བློ་ཅིག་དགོས་ཀྱི་ཡོད་ར། ཁོ་དེའི་རྟོགས་པའི་བློ་ཟེར་ན་མི་འདུག་གང་ཅིའི་ཤེས་པ་ཡིན་ཕྱིར། ད་གང་ཅིའི་ཆོས་ག་འདྲ་ཅིག་ཡིན་ཕྱིར་དེ་དང་དེ་གི་སྣང་བ་དེ་ལ་ཡང་ནི་ཁོ་ཡོད་པ་ཡིན་སོང་ན་ཁོ་ཡོད་པ་དེ་ཚད་མས་དམིགས་པ་བཞག་དགོས་ར། ཁོ་ཡོད་པ་དེ་འཇོག་དགོས་ར། ཁོ་ཡོད་པ་དེ་ག་རེ་གིས་འཇོག་དགོས་རེད་ཟེར། ད་སྐད་ཆ་དེ་དྲིས་དགོས་ར། བློའི་དབང་གིས་བཞག་ཟེར། བློ་ག་རེའི་དབང་གིས་ཡོད་པ་བཞག་གི་ཡོད་རེད་ཟེར། འོ་དེ་དྲི་བ་བཏང་གི་འདུག་བ། བྱས་དེ་བཏང་ཡོང་དུས་ག་ལ་ཡ། སྟབས་བདེ་པོ་ཐལ་འགྱུར་ལུགས་བཞག་བྱས་ན་ཁོ་སྟབས་བདེ་པོ་ཞིག་ཡོད་རེད། ཁོ་ཤེས་པ་ཡིན་ན་རང་གི་སྣང་བ་ལ་ཚད་མ་ཡིན་པས་ཁྱབ། ཅེས་ཤེས་པ་དེ་དང་དེ་གི་སྣང་བ་དེ་ག་རེ་གིས་ཡོད་པ་འགྲུབ་ཀྱི་རེད་ཟེར་ན། ཤེས་པ་རང་ཉིད་ཀྱིས་ཡོད་པ་རྟོགས་ཀྱི་རེད་ཟེར་ན། བུམ་འཛིན་མིག་ཤེས་ཡིན་ན་བུམ་འཛིན་མིག་ཤེས་ལ་བུམ་པ་སྣང་བ་དེ་བུམ་འཛིན་མིག་ཤེས་རྟོགས་ཀྱི་རེད། ཨ་ནི་ད་ལྟ་དེ་སྒྱུ་མའི་རྟ་གླང་སྣང་བ་དེ་ཡང་སྒྱུ་མའི་རྟ་གླང་སྣང་བའི་དབང་ཤེས་དེ་གིས་ཁོ་ཡོད་པ་རྟོགས་ཀྱི་རེད། སྣང་བ་དེ་རྟོགས་ཀྱི་རེད། དེ་ལ་ཁོ་ཡོད་པ་འགྲུབ་ཀྱི་རེད་ཟེར། ཁོ་གདོང་བདེ་པོ་ལན་རྒྱག་ཐུབ་ཀྱི་འདུག་བ། དེ་ཅི་ད། དཀའ་ངལ་ཆེ་ཤོས་དེ་ལ་ཡང་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དེ་རེད་ད། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཞེས་ན་དེ་འདྲའི་ལབ་མི་ཐུབ་པ་ཡིན་སོང་ཙང་། ད་གཙོ་བོ་གྲུབ་མཐའ་ནང་ཆོས་དེ་འདྲ་ལབ་མི་ཐུབ་པ་ཡིན་སོང་ཙང་ཁོ་རང་ཚོས་ཀྱི་རང་རིག་ཅིག་ཁས་ལེན་པ་བྱེད་དགོས་རོ། ཅེས་འདི་ཡོད་པ་གང་གིས་བཞག་གི་རེད་ཟེར་དུས་ད་རང་རིག་གིས་བཞག་གི་རེད། རང་རིག་གིས་ད་ཡོད་པ་ག་འདྲ་སེ་རྟོགས་པ་དེ་སུས་ཡོད་ཧ་གོ་གི་རེད་ཟེར་ན་རང་གིས་རང་རིག་གི་རེད་ཟེར་ནས་ད་ད་དུང་བཙལ་ཡོད་ཟེར་ནས་འཇོག་ཡོང་གི་རོ། བྱས་ན་རྣལ་འབྱོར་སྤྱོད་པ་པ་ཟེར་དུས་ག་ལ་ཡ་གཞི་ཡི་ལྟ་བ་གཏན་ལ་འབེབས་པ་དེ། རྣལ་འབྱོར་སྤྱོད་པ་པ་སེམས་ཙམ་པ་ནང་བཞིན་གྱིས་ནི་ཤེས་སྒྲིབ་ཁས་མི་ལེན་པ། རང་རིག་ཁས་ལེན་པ། འོ་དེ་འདྲའི་ཅིག་གི་རྣམ་གཞག་བཤད་མཁན་དེ་རང་རྒྱུད་པ་དེ་ལ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་གི་རེད་བ། ད་གཉིས་པ་དེ་ལ་ཕྱི་རོལ་ཁས་ལེན་པའི་རང་རྒྱུད་པ་ལྟར་ན་ཟེར་དུས་ག་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་གི་རེད་བ། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་དུས་མདོ་སྡེ་པ་གིས་རྡུལ་ཕྲན་ཆ་མེད་བསགས་པའི་ཕྱི་དོན་ཁས་ལེན་གི་ཡོད་རེད་བ། འོ་དེ་དང་སྒོ་བསྟུན་བྱས་ནས་ད་རང་རྒྱུད་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ལེགས་ལྡན་འབྱེད་ལ་སོགས་པ་དེ་ཟེར་བ། འོ་ཁོང་ཚོ་གིས་འོ་འདུག་ཟེར་ནས་ཕྱི་དོན་ཁས་ལེན་གི་ཡོད་པ་ཡིན་སོང་ཙང་། འོ་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་གིས་ད་འོ་ན་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ལ་བྱས་ན་སྒྱུ་མའི་རྟ་གླང་སྣང་བ་དེ་སུས་རྟོགས་ཀྱི་རེད་ཟེར་དུས་ག་ལ་ད་ལབ་ཐུབ་ཀྱི་ཡོད་མ་རེད། རང་རིག་ནི་ཁས་ལེན་གྱི་ཡོད་མ་རེད་བ། འོ་འདུག་ད་ག་རེ་གིས་རྟོགས་ཀྱི་ཡོད་རེད་ཟེར་དུས་ག་ལ་ཡ་ག་རེ་གིས་འགྲོ་གི་རེད་ཟེར་ལབ་ཡོང་དུས་ག་ལ། ས་ཕྱོགས་སམ་བར་སྣང་ལྟ་བུ་གཞི་འཛིན་པའི་དབང་པོ་མངོན་སུམ་གྱིས་འགྲུབ་ལ་གསུངས་འདུག་ས་ཕྱོགས་ཟེར་དུས་ག་ལ་ང་ཚོ་སྒྱུ་མའི་རྟ་གླང་དུ་སྤྲུལ་གྱི་ཡོད་ན་སྤྲུལ་ས་གི་གཞི་དེ་རྡུལ་དང་ཤིང་ཡོད་ས་གི་ས་ཕྱོགས་འཛིན་པའི་བློ་དང་། དེ་ཕ་རོལ་གྱི་བར་སྣང་གི་ཡོད་ར་དེ་འཛིན་པའི་དབང་པོ་མངོན་སུམ་གྱིས་འགྲུབ་པ་ཡིན། ད་འདིའི་སྐབས་དེ་ལ་ཡང་དབང་པོ་མངོན་སུམ་གྱིས་འགྲུབ། ས་ཕྱོགས་སམ་བར་སྣང་ལྟ་བུ་གཞི་འཛིན་པའི་དབང་པོ་མངོན་སུམ་དེ་གིས། སྒྱུ་མའི་རྟ་གླང་སྣང་བ། སྒྱུ་མའི་རྟ་གླང་སྣང་བའི་དབང་ཤེས་ལ་ཡང་སྒྱུ་མའི་རྟ་གླང་སྣང་བ་དེ་ས་ཕྱོགས་སམ་བར་སྣང་ལྟ་བུ་གཞི་འཛིན་པའི་དབང་པོ་མངོན་སུམ་གྱིས་འགྲུབ་པ་ཡིན། དབང་པོ་མངོན་སུམ་གྱིས་གྲུབ་པ་མ་ཡིན། བྱས་ཙང་འགྲུབ་པ་དང་གྲུབ་པ་གཉིས་ལ་ཁྱད་པར་ཕྱེ་དགོས་རེད་བ། ཁྱད་པར་ཕྱེ་མ་ཐུབ་ན་ལན་རྒྱག་ཐུབ་ཀྱི་མི་འདུག་བ། སྤྱིར་བཏང་ཐལ་འགྱུར་ལུགས་ལ་ཡང་འགྲུབ་པ་དང་གྲུབ་པ་གཉིས་ལ་ཁྱད་པར་ཕྱེ་གི་རེད། གྲུབ་ནས་འགྲུབ་པའི་ཁྱབ་པ་ཡོད་མ་རེད། འགྲུབ་ནས་གྲུབ་པས་མ་ཁྱབ་ལབ་དགོས་ངེས་རེད་ཅེས་འདུག་བ། དཔེར་ན་ང་ཚོ་མཉམ་གཞག་ཡེ་ཤེས་དེ་གིས། མཉམ་གཞག་ཡེ་ཤེས་དེ་གིས་སྟོང་ཉིད་ཡོད་པ་འགྲུབ་པ་ཡིན། སྟོང་ཉིད་ཡོད་པ་མ་འགྲུབ་ཟེར་གི་རེད་བ། སྟོང་ཉིད་རྟོགས་པའི་རྗེས་དཔག་ལ་ཞེན་ན་འགྲིག་གི། སྟོང་ཉིད་ཡོད་པ། སྟོང་ཉིད་ཡོད་པ་འགྲུབ་ཀྱང་སྟོང་ཉིད་ཡོད་པ་ཨ་ནི་མ་འགྲུབ་ཟེར། འདི་འདྲའི་ཁྱད་པར་ཕྱེ་རྒྱུ་འདུག་བ། བྱས་ཙང་འགྲུབ་པ་ཡིན་མ་འགྲུབ་ཟེར། ད་བྱས་ཙང་ད་ལྟ་ནང་བཞིན།